མ་ལྡེ་ར་ལྡུན་ལ་ཨེག་སི་ཌེན་ཊི་ཆགས་རྒྱུ་ཀེ་སི་དེ་ཁྱེད་ཚང་མ་གིས་གོ་ཡོད་ཀྱི་རེད་བ། ཨ་ནི་གོ་མེད་ན་ད་རེས་ངའི་བརྙན་ཐུང་འདི་ཁྱེད་རྣམ་པ། ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ངེད་ཀྱི་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་འདི་ག་རེ་ཡིན་ལབ་ན། འདི་ག་ལབ་དགོས་རེད། ད་ང་ཚོ་ག་ལབ་དགོས་རེད། ང་ཚོ་ན་གཞོན་མང་པོ་ཡོད་ར། སློབ་གྲྭ་སྤུ་གུ། ཀོ་ལེཇ་སྤུ་གུ། ཨ་ནི་ད་ག་ནང་བཞིན་ད་ཁ་ཤས་ལོ་ཆེན་པོ་ཆགས་བསྡད་ཡོད་ནས་ད་འདི་འདྲ་ལ་དབྱིངས་ཡོད་མཁན་ནི་མང་པོ་ཡོད་རེད་ཡ། འོ་ན་ཚང་མ་ཆེད་དུ་ཡིན། ཨ་ནི་ངའི་བརྙན་ཐུང་བརྒྱུད་ནས་ཁྱོད་རང་ཚོ་བསམ་བློ་བཏང་ཡག་ཏིས་ཅིག་ཁྱད་པར་འགྲོ་ཡོད་ན་ཁྱོད་རང་ཚོ་ཁེ་བཟང་རེད་བ། ཨེ་འགྲོ་ཅིག་འོ་དེའི་ཆེད་དུ་ངས་བརྙན་ཐུང་འདི་བཟོས་པ་ཡིན་ར། ད་ཁ་སང་ང་ལ་བརྙན་ཐུང་དཔེ་མང་པོ་འབྱོར་སོང་ར། ཚང་མ་ལྡེ་ར་ལྡུན་ལ་ཨེག་སི་ཌེན་ཊི་ཆགས་རྒྱུ་ཀེ་སི་དེ་ཁྱེད་ཚང་མ་གིས་གོ་ཡོད་ཀྱི་རེད་བ། ཨ་ནི་གོ་མེད་ན་ད་རེས་ངའི་བརྙན་ཐུང་འདི་ཁྱེད་རྣམ་པ་ཆེད་དུ་ཡིན་ར། ཨ་ནི་ལྡེ་ར་ལྡུན་ལ་ག་རེ་བྱུང་ཤག་ལབ་ན། ཕྱི་ཟླ་11གི་ཚེས་11གི་དགོང་མོ་ལ། སྤུ་གུ་གཅིག་གིས་མོ་ཊ་ཉོས་འདུག་ཨི་ནོ་ཝ་ཀར་ཉོས་འདུག་ར། ཨ་ནི་ཨི་ནོ་ཝ་ཀར་ཉོས་བྱས་ཨ་ནི་པར་ཊི་བཏང་ཡ་ཆེད་དུ། ཁོང་ཚོ་གྲོགས་པོ་བདུན་མཉམ་དུ། བུ་མོ་གསུམ་རེ་གཉིས་རེ་གཅིག་འདུག་དེ་མཉམ་དུ་ཨ་ནི་བུ་བཞི་འདི་འདྲ་ཡོད་ས་རེད་བ། ད་ཁྱོན་བསྡོམས་སྤུ་གུ་བདུན་ཐམ་པ་འདུག་ར། ཨ་ནི་ཁོང་ཚོ་པར་ཊི་བཏང་ག་འགྲོ་ལྡེ་ར་ལྡུན་ལ། ཨ་ནི་པར་ཊི་བཏང་ཨ་འདྲ་བྱས་ཚང་མ་སློབ་ཕྲུག་རེད་འདུག་ར། ཨ་ནི་ལོ་24འདྲ་རྐྱང་རྐྱང་རེད་ཤག་ཨ་ནི་མིང་ཚང་མ་ད་ཌི་ཊེལ་ག་ལ་མ་ལབ་པ་བྱེད་ར། ཨ་ནི་ཡ་ཨ་ནི་ཁོང་ཚོ་པར་ཊི་བཏང་འདི་རྗེས་ལ་ཨ་རག་བཏུང་ཨ་འདྲ་བྱས་བྱས་ད་ཚང་མ་རྒྱགས་ཚད་བཏུང་ཡོད་ར། ཨ་ནི་པར་ཊི་འགྲོ་ན་ཚང་མ་བཏུང་གི་རེད་བ། ཅང་མ་སྲིད་པ་དུ་ཕར་བསྡད་ཀྱི་རེད་བ། འདིའི་རྗེས་ལ་ག་ཅི་ཞིག་ལབ་ན་ཁོང་ཚོ་གིས་ད་ལོང་ཌ་རའིབ་ལ་འགྲོ་གི་ལབ་ཅིག་ཨ་ནི་ས་ཆ་ཐག་རིང་པོ་ཅིག་ལྡེ་ར་ལྡུན་གྱི་ས་ཆ་གཅིག་ལ་རེད་ཤག་རོ། དེ་ནས་ག་རི་བཏང་ནས་འགྲོ་བསྡད་དུས་ཁོང་ཚོ་ག་རེ་མཐོང་ཤག་ལབ་ན་BMW ཀར་ཅིག་མཐོང་འདུག་བ། BMW ཀར་འདུག BMW ལབ་ན་སི་པོར་ཊི་ཀར་རེད་བ། ད་འདི་མགྱོགས་པོ་ཡོད་རེད། ད་ནམ་རྒྱུན་ཁྱོད་རང་ཚོ་ཧ་གོ་རེད་བ། སི་པོར་ཊི་ཀར་དེ་ཚོ་མགྱོགས་པོ་ཡོད་རེད། ཨ་ནི་ད་BMW ག་རེ་ཡིན་མིན་ངས་མི་ཤེས་རེད་བ། BMW ཀར་ཅིག་འདུག་འགྲོ་བསྡད་དུས་ཨ་ནི། ད་ལྟ་ཨི་ནོ་ཝ་བཏང་མཁན་ད་ཕོ་གསར་ཅིག་ཡོད་རེད། ཁོ་རང་གསར་པ་ག་རི་གསར་པ་ཉོས་ནས་ད། ཨ་ནི་ག་རེ་བྱས་ཤག་ལབ་ན་ད་BMW གི་ཀར་མཉམ་དུ་ཁོ་རང་གི་འདུག་ཅིག་མགྱོགས་སམ་བསྡུར་ཤག་ར། BMW ཀར་འདི་ཁོ་གི་ད་རྡིབ་ཀྱི་ཡིན་ལབ་བྱས་ད། དེང་སང་ད་འདི་དངོས་གནས་ཁོ་ར་ད་འདིར་ར་བཟི་ཚར་ནས་ད་འདི་སྤྱོད་པ་འདི་འདྲ་འགྲོ་སླེབས་ཀྱི་རེད་བ། ཨ་ནི་བསམ་བློ་བཏང་སྟངས་འདི་འདྲ་འགྲོ་སླེབས་ཀྱི་རེད་བ། ཨ་ནི་BMW གི་ཀར་འདི་རྡིབ་ཀྱི་ཡིན་ལབ་དེ་མོ་ཊ་མགྱོགས་པོ་བཏང་སྟེ་འགྲོ་དུས་ག་རེ་བྱས་ཤག་ལབ་ན། བར་ལ་འདི་སླེབས་ཤག་དེ་ཊྲག་ཆེན་པོ་ཅིག་སླེབས་ཤག་ར། ཨོ་ཊྲག་ཆེན་པོ་ཅིག་སླེབས། ཨ་ནི་ཊྲག་མཉམ་དུ་རྡུང་ཁ་ཐེབས། ཊྲག་མཉམ་དུ་མོ་ཊ་རྡུང་ཁ་ཐེབས་ནས་མོ་ཊ་ཡོད་ཐག་རིང་པོ་གཡུགས་ཤག་ཏོག་ཙམ་ཨ་ལོ་གི་ཨ་ནི་མོ་ཊ་གི་རུཕ་ཡོད། ཀར་གི་རུཕ་དེ་ང་ཚོ་སྒང་དེ་སྒང་ཆོག་ཆོག་ཆ་ཚང་ཕིར་བྱས་ར། ཨ་ནི་འདི་ནས་པད་ཀར་རྡུང་ཁ་ཆེན་པོ་ཐེབས་དུས་ར། ནང་ལོགས་ལ་མི་ཞོན་མཁན་ཆ་ཚང་ཕྱི་ལོགས་ལ་གཡུགས། ཨ་ནི་ཁ་ཤས་མགོ་གཅོབ། ཨ་འདྲ་ཆགས་འདུག་བ། བརྙན་ཐུང་ངས་རྗེས་ལ་བཞག་གོ། འདི་ལ་བཞག་གོ་ར། རྗེས་ལ། འདི་བྷ་ལར་བྱས་ནས་བཞག་གོ། ཁྱེད་རང་ཚོ་གཟིགས་དང་ར། ཨ་ནི་ཨ་འདྲ་ཆགས་ནས་མི་ག་ཚོད་ཀྱི་སྲོག་འགྲོ། སྤུ་གུ་ལོ་གཞོན་གཞོན། ལོ་24རྩ་3ཨ་འདྲ་རེད་ཆ་ཚང་ཡོད། ཨ་ནི་ཚང་མ་གི་སྲོག་འགྲོ་རེད་ད། ད་རྒྱུ་མཚན་ག་རེ་ལ་བརྟེན་བྱས་ར། རྒྱུ་མཚན་རྒྱུ་དང་རྐྱེན་མང་པོ་རེད་ད་འདི་ནང་ལ་ཡོད། གཅིག་ག་རེ་ཨ་རག་དེ་རེད། Do not drink and drive ལབ་དང་འོ་འདི་རྒྱུ་མཚན་ཡོད་རེད་ད། ཁ་ཤས་ཀྱིས་ག་རེ་བྱེད་ཀྱི་འདུག་ཨོ་ག་ཡོད་མ་རེད། ང་ར་བཟི་མེད། ང་ཏག་ཏག་ཡིན་ལབ་ནས་ཡོད། མོ་ཊ་བཏང་ཡས་ཀྱི་འགན་ལེན། མོ་ཊ་སོ་སོ་གཅིག་པུ་ཡིན་ན་ག་ཡོད་མ་རེད་ད། སོ་སོ་གཅིག་པུ་སྲོག་ཡིན་ན་ག་ཡོད་མ་རེད་ད། ཕར་ཕྱོགས་མི་གཞན་པ་གི་སྲོག་ལ་ཉེན་ཁ་ཡོད་རེད། འོ་འདི་གི་Do not drink and drive ལབ་རེད། ཁྱོད་ར་བརྡབ་ཀྱི་རེད། འདི་བྱས་ནས་ལབ་དགོས་མ་རེད་ད། ཁ་ཤས་ད་དུང་གོ་ནོར་ཐེབས་བསྡད་ཤག་ར། Do not drink and drive ལབ་དུས་ཨོ་ང་ད་ལྟ་ར་བཟི་མེད། ཨ་རག་རྒྱག་ཚད་བཏུང་ཚར་རེད། ར་བཟི་མེད་ལབ་ནས་བཏང་མཁན་འདྲ་འདུག་ཁྱོད་རང་གི་ནང་ལོགས་ལ་འདི་བརྩེ་བ་མེད་རྟགས་དང་གྲོགས་པོ་གྲོགས་མོ་སུ་ཞོན་ཡོད་ན་ཡང་མོ་ཊ་བཏང་མཁན་ར་མང་པོ་བཟི་ཡོད་ན། འོ་འདི་ལབ་འདོད་བྱུང་སོང་ར། བརྙན་ཐུང་བརྒྱུད་བྱས། ཨ་ནི་སུ་ཡིན་ནའི་ད་ཨ་རག་བཏུང་ཚར་རྗེས་ལ་ར་བཟི་ཚར་རྗེས་ལ་མོ་ཊ་ལག་པ་མ་འཆང་རོགས་བྱེད་རོགས། ཁྱོད་རང་ཚོ་ལག་པ་ལ་འགན་ཤུགས་ཆེན་པོ་ཅིག་ཡོད་རེད་ད། མོ་ཊ་ལྕགས་པི་མོ་ཊ་གི་ལྡེ་མིག་འདུག་ཅིག་ག་མོ་ཊ་མེ་སྤར་ཚར་བ་ནས་བྱས་ནས་མི་འདུག་ཁྱོད་རང་ཚོ་གི་འགན་ཤུགས་ཆེན་པོ་ཅིག་འཁྱེར་གྱི་ཡོད་དྲན་དགོས་རེད་ད། ཨ་རག་བཏུང་ཚར་རྗེས་ལ་རེད་ཨ། ཨ་ནི་ཨ་རག་བཏུང་ར་བཟི་ཡོད་ན་མ་བཏང་། ག་རི་མ་བཏང་། ད་ཅི་དང་ཉན་གྱི་ནི་མ་རེད་ར། ར་བཟི་ཚར་ན་སོ་སོ་ཡང་ཁེངས་པ་ཆེན་པོ་ཆགས་དུས་ང་རང་རང་བཏང་གི་ཡིན་ལབ་མི་ཁ་ཤས་ཡོད་རེད་ད། མི་ཁ་ཤས་བར་དུ་མི་མང་ཆེ་དེ་འདྲས་ཆགས་ཀྱི་རེད་ར། ཨ་ནི་ཁྱོད་ར་ར་བཟི་ཤག་ལབ་དུས་ཡང་ཁེངས་པ་ཆེ་དྲགས་པའི་དཀའ་ངལ་གྱི་ར། ར་བཟི་དུས་མི་ཚང་མ་བློ་ཁོག་ཆེན་པོ་ཆགས་ཀྱི་འདུག་ཨ། འོ་འདི་གི་ག་དུས་ཡིན་ན་ནམ་ཡང་མོ་ཊ་མ་བཏང་རོགས་བྱེད་ལབ། ད་ངེད་ཀྱི་བརྙན་ཐུང་གི་བརྒྱུད་ནས་ར། ཁྱོད་རང་ཚོ་སྲོག་ལ་ཉེན་ཁ་ཡོད་རེད། ཨ་ནི་མི་གཞན་པ་གི་སྲོག་ལ་ཉེན་ཁ་ཡོད་རེད། ད་ད་ག་ནང་བཞིན་ད་ལྟ་འདི་མོ་ཊ་ནང་ལ་ཞོན་མཁན་མི་ག་ཚོད་ར་མ་བཟི་མཁན་ཡོད་ཀྱི་རེད། ཨ་ནི་མོ་ཊ་བཏང་མཁན་ཁོ་ར་བཟི་མཁན་ཅིག་ཡིན་དུས་ཨ་ནི་ཁེངས་པ་ཆེ་དྲགས་པའི་རྐྱེན་གྱིས་ད་BMW གི་མོ་ཊ་འདི་ང་སྒང་ལ་བཏང་གི་མེད་ལབ་ནས་ཨ་ནི་ཁོ་རང་གི་བེད་ཁོ་ར་སི་པི་ཌིང་བྱས་བྱས་མོ་ཊ་དཔེ་མགྱོགས་པོ་བཏང་བྱས་མི་མང་པོ་གི་སྲོག་འགྲོ་སོང་ཨ། འོ་འདི་ད་ད་རེས་བརྙན་ཐུང་བརྒྱུད་ནས་སྦྱང་ཡ་ག་རེ་ཡོད་ལབ་ན། ང་ཚོ་ལ་སྦྱང་ཡ་མང་པོ་ཅིག་རག་ཡོད་རེད། ཨ་ནི་ད་དངོས་གནས་ཁོ་ར་ཨེ་འདྲས་ད་ང་ཚོ་གི་སུ་གང་ཅིག་ལ་མ་བྱུང་ན་བསམ་ཡ་ཨེ་འདྲས་རེད་རོ། མི་ཡི་གྲོངས་སྟངས་ལྟར་ཧ་ དངོས་གནས་ཁོ་རང་སེམས་པ་སྐྱོ་ཡ་དང་ཞེད་སྣང་སྐྱེ་ཡ་འདྲ་རེད་ཤག་ར། འོ་འདི་གི་ད་ངེད་ཀྱི་བརྙན་ཐུང་ག་ཅིག་བཟོས་ཀྱི་ལ། ང་ཚོ་གཞིས་ཆགས་ཁག་དེ་བ་ལ་ང་ཚོ་སྤུ་གུ་མང་པོ་ཡོད་རེད་ཡ། མོ་ཊ་སྦག་སྦག་མགྱོགས་པོ་བཏང་འགྲོ་མཁན་རེད་ཡ། ཧྥ་ནས་མི་འཛོམས་ས་འདྲ་དཀྱིལ་མ་ལ། མོ་ཊ་སྦག་སྦག་ཨེ་འདྲ་མགྱོགས་པོ་བཏང་འགྲོ་རེད། མི་གིས་ཨེ་འདྲ་མ་བཏང་ལབ་དུས་རླུང་སྟོན་གྱི་རེད་ད་དུང་ཡ། བསམ་བློ་ཡག་པོ་བཏང་། ཁྱོད་རང་ད་ལྟ་སྦག་སྦག་ཨེ་འདྲ་མགྱོགས་པོ་བཏང་འགྲོ་རེད་ར། ཨ་ནི་ཁྱོད་རང་ཀོན་ཊོལ་བརླག་བྱེད་ཡ། མི་གཅིག་ལ་བརྒྱབ་ན། མི་ག་ཚོད་ཀྱི་སྲོག་འགྲོ་ཡོང་། འོ་དེ་ཁྱོད་རང་དྲན་པ་བྱེད། ཁྱོད་རང་སྲོག་སྐད་ཆ་བཤད་ཡོང་མ་རེད་ད། ཁྱོད་རང་བརྡབ་ཀྱི་རེད་ལབ་ནས་ཨེ་འདྲས་དགག་པ་རྒྱག་གོ་མ་རེད་ད། མོ་ཊ་མགྱོགས་པོ་མ་བཏང་ལབ་ནས་སྐུ་མཁྱེན་ལོ། བསམ་བློ་མང་པོ་བཏང་རོགས་བྱེད། ཨ་ནི་བརྙན་ཐུང་དེ་ད་ངས་འདི་ལ་བཞག་གོ་ར། ཁྱོད་རང་ཚོ་གཟིགས་དང་། ཨ་ནི་ཁྱོད་རང་ཚོ་སྤུ་གུ་འགྲོ་སུ་འདྲ་ཅིག་ཡོད་ན་ཡོད་ར། མོ་ཊ་དེ་ཆང་རག་བཏུང་བྱས་མ་བཏང་རོགས་ལབ་ནས་སྐུ་མཁྱེན་འབོད་སྐུལ་ཞུ་རོགས་བྱེད་རོགས། འདི་དངོས་གནས་གལ་ཆེན་པོ་རེད་ད། ཆོ་མེད་སྐྱོ་གི་སྲོག་འགྲོ་གི་རེད་ད། དེ་འདྲས་ཨེ་འདྲས་བཏུང་བྱས་མི་ག་ཚོད་ཀྱི་སྲོག་འགྲོ་ཚར་ད་ལྟ་བར་དུ་ཧ་གོ་གི་གོ་གི། འོ། ཨ་ནི་ཡང་ཁ་ཤས་ཡང་མ་བཏུང་ན་ཡང་སི་པིཌ་བཏང་མཁན་འགྲོ། སྨྱོ་ལབ་རྒྱག་མཁན་འགྲོ་ཡོད་རེད། དེ་ཚོ་ཡང་བསམ་བློ་བཏང་རོགས་བྱེད་རོགས། སི་པི་ཌིང་བྱེད་དོ། འོ་འདི་གི་མི་བསད་ཀྱི་རེད་ད། ཁྱོད་རང་ཚོ་པད་ཁོ་ར་ཆེ་དང་རྒྱས་པ་མགྱོགས་པོ་བཏང་ན། ཨ་ནི་ལམ་ལ་སྤུ་གུ་དང་སེམས་ཅན་སུ་ཡང་ཤི་སྲིད་པ་རེད་ད། འོ་འདི་ཁྱོད་རང་ཚོ་བསམ་བློ་བཏང་། མགྱོགས་པོ་མ་བཏང་ལབ་རྒྱུ་མཚན་ག་རེ། མོ་ཊ་མགྱོགས་པོ་མ་བཏང་ལབ་དེ་ཨ་རག་གཅིག་པོ་ཁག་དཀྲི་གི་མེད་ད། ཡང་ཁ་ཤས་ཨ་རག་མ་བཏུང་ནས་ཡང་མགྱོགས་པོ་བཏང་མཁན་འདྲ་ཡོད་རེད་ཡ། ཨོ། ཁོང་ཚོ་ལ་ག་རེ་ལབ་ཀྱི་ཡོད་ལབ་ན། ཁྱོད་རང་ཚོ་སྲོག་ལ་ཉེན་ཁ་ཡོད་རེད་ལབ་ཡོད་མ་རེད་ད། ཕར་ཕྱོགས་མི་གཅིག་ད་རྦད་ཁོ་ར་ཕར་དོ་སྣང་མེད་ནས་ཡ་ལམ་ཁ་དཀྱིལ་མ་ལ་འགྲོ་བསྡད་མཁན་ཁོང་ཚོ་གི་སྲོག་ཁྱེར་འགྲོ་གི་རེད་ད་མཉམ་དུ། འོ་འདི་སྐུ་མཁྱེན་དགོངས་པ་བཞེས་རོགས་བྱེད་རོགས། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་པར་སྡོད་ན་སེམས་པ་བཟང་པོ་བྱེད། མི་ལ་གནོད་མ་སྐྱེལ་རོགས། ཨ་ནི་དེང་སང་འཛམ་གླིང་གི་འགྲོ་སྟངས་དེ་དཔེ་དྲག་པོ་སྒང་ལ་འགྲོ་ཡོད་དུས་ཚང་མ་བྱམས་བརྩེ་རོགས་བྱེད། ཨ་ནི་བྱམས་དང་སྙིང་རྗེ་བྱེད་ན་ཁྱོད་རང་ཚོ་ལ་སེམས་ལ་བདེ་སྐྱིད་ཐོབ་ཀྱི་རེད། ད་ག་ནང་བཞིན་སེམས་པ་བཟང་པོ་བྱེད། ཨ་ནི་མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཉམས་མྱོང་དུ་ཤོག་སྨོན་འདུན་ཆེ། བོད་རྒྱལ་ལོ། इधर एक लौंडे का सर। ये सर पड़ा हुआ है। सर पड़ा हुआ सर। लड़की भी थी ना? लड़कियां भी थी। लड़की भी थी सर। वो आगे पड़ा हुआ सर। अरे यार, ये यार, ये बेचारे यार, बाल वाल पड़े हुए हैं लड़की के। यार, किसकी बच्ची होगी यार ये? अरे यार। ये लौंडा है ना, ये लड़की लड़की है बेचारी यार ये। और तीन उसमें है। अरे यार, अरे राम, अरे राम यार, हे भगवान, हे भगवान, हे भगवान। अरे यार, किसका बच्चा होगा यार ये? बोला, जूता बाहर रखो, पहले पूरा गिद्दी और खींचे थे। नहीं, नहीं, मैं उधर से नहीं आया। ना, ना, हाँ, हाँ, जूता बाहर, बाहर ही रखो। अरे यार। ये तो बहुत ही डेंजर है। छोड़ो यार, आ जाओ। चलो यार। यार, तो बहुत गंदा है यार, बहुत। भाई, इतना गंदा चौक है ना ये भोसड़ी का, इतना गंदा चौक, बहन का लोड़ा ये। बहुत मादरचोद चौक है यार ये। मेरे चाचा की डेथ हुई है अभी यहीं पे। चल ले, चल ले, 2 मिनट रुको। इधर पड़ी है। एक बंदे का तो सर उधर है वहाँ पे। ट्रक ने क्या है ये? ट्रक के पीछे लगा इन लोगों का। वो पीछे से नहीं गया। ना, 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 ट्रक के फाड़ दिया इन्हें तो यार पूरा। अबे यार, बेचारे यार, बच्चे यार ये। अबे यार, अरे राम। अबे यार, अरे यार। हे भगवान, हे भगवान, हे भगवान, हे भगवान। यहाँ भी सब है, केटीयू तो खत्म। बच्चे से अंदर हैं यार, इसके डेड बॉडी पड़ी है इनके अंदर यार। ये केटीयू से। अबे यार। जो यहाँ फंसा हुआ है एक। ये, अबे यार। जवान था सब भाई। सब बच्चे हैं यार ये छोटे। ये है ना, सारे यूथ है ये एकदम। ये पूरा फाड़ते हुए गया वो ट्रक, ये मुझे लगता है क्या ट्रक कहाँ है वो? ट्रक क्या, पता नहीं क्या था, हमें नहीं पता यार। यार ये ना, इन्होंने लगते हुए फिर ये सीधा सीधा यहाँ आ गए लोग। अरे। उफ, बेटा। गाड़ी पूरी नहीं है। किसी का फोन कर दिया वैसे? फोन, हाँ, कंट्रोल रूम में कॉल कर दिया। कोई ना कोई, क्या पता है, एक आदमी हो इधर उधर वाले का लग रहा है। कोई भी एक्टिव नहीं है ना, कोई वैसे एक्टिव तो नहीं है। दिखा रहे हैं। कुछ नहीं है, खत्म है। वो है, वो वाला जिंदा है। ऐसा वाला नहीं है। वो व्हाइट वाला जिंदा है, कंधा हिला रहा है। हाँ, ये वाला है भाई। हाँ, उसकी सांस चल रही, सांस चल रही उसकी। वही मैं कह रहा हूँ, भाई, वो 108 को बुलाते हैं, रुको। आ गया।